སྔོན་མ་ད་ང་ཚོའི་གྲོགས་པོ་ཅིག་གྲོགས་པོ་དེ་ཁོ་ཡ། ཨ་ནི་འཆམ་འཆམ་འགྲོ་དུས་སུ་ད་གཞན་པ་ནང་པ་ཡིན་ལབ་མཁན་ཅིག་ད་ཕྱི་རྒྱལ་མི་ཞིག་ཐུག་སོང་། ཨ་ནི་དེ་ལ་བཀའ་འདྲི་ཞུས་ཡོང་དུས་སུ་ད་ཁྱོད་ནང་པ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་ན་ང་དཀོན་མཆོག་གསུམ་ཁས་ལེན་གྱི་ཡོད་ལབ། ད་དཀོན་མཆོག་གསུམ་ག་རེ་རེད་ལབ་པ་ཡིན་ན་ད་དཀོན་མཆོག་གསུམ་བཤད་ཡ་མི་འདུག་ཟེར། ད་སུ་སུ་རེད་ན་གཅིག་སངས་རྒྱས་རེད་ལབ་འདུག་ཟེར། གཅིག་སུ་རེད་ཟེར་ན་སྤྱན་རས་གཟིགས་རེད་ལབ་འདུག་ཟེར། གཅིག་སུ་རེད་ལབ་ཡོང་དུས་སུ་ད་གུ་རུ་རིན་པོ་ཆེ་འདི་འདྲ་འདྲ་བོ་བཤད་ཀྱི་འདུག་ཟེར། ད་ཁོང་ཚོ་བསམ་བཏང་བ་ཡིན་ན་ད་ཁོང་ལ་དད་པ་རྣམ་དག་ཅིག་ཡོད་རེད། ད་མོས་པ་ཁར་སོ་ད་དེ་ལ་རྩེ་གཅིག་ཏུ་དད་པ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ཡུལ་དེའི་གནས་ལུགས་གནས་ཚུལ་དེ་ད་ཁོང་ཚོ་ཇི་མ་ཇི་བཞིན་རྟོགས་ཡོད་མ་རེད། འདི་བྱས་ཙང་རྨོངས་དད་དེ་མཐའ་གཅིག་ཏུ་དད་པ་ཡིན་ལབ་ཞུ་ཡ་ཡིན། ཐུགས། ཕལ་ཆེར་ངའི་མི་ཚེ་ལ་གྲྭ་པ་འཛུལ་ནས་ཕལ་ཆེར་ལོ་15་ལྷག་ཆགས་སོང་ར། རྨོངས་དད་ལ་བསྟོད་པ་དེ་རིང་ནང་བཞིན་གོ་མྱོང་མེད། དངོས་གནས་ཁོ་རང་ད། སྤྱི་བཏང་གི་ཁོ་རང་ཚོ་གི་ལུང་མང་པོ་ཞིག་དྲངས་གནང་སོང་། རྨོངས་དད་ལ་སེམས་དང་བ། སེམས་དང་བ། དད་པ་ལ་སེམས་དང་བ་ཞིག་དགོས་རེད། ད་འདི་ཏོག་ཙམ་མནར་མ་སོང་ཁོང་ཚོ་གི་རོ། སེམས་དང་བ་ལབ་ཡ་དུས་སྐབས་སུ་འདི་ཏག་ཏག་རང་འགྲེལ་ལ་ཡོད་རེད། འདི་མཛོད་རང་འགྲེལ་ལ་ཡོད་རེད། འདིའི་རྗེས་ལ་ཏག་ཏག་སྒྲུབ་སྡེ་སྤྱོད་འཇུག་དུས་བ་ལ། དད་པ་ནི་སེམས་ཉོན་མོངས་དང་ཨ་ནི་ཉེ་ཉོན་གྱི་རྙོག་པ་བྲལ་བྱེད། འདི་འདི་འདྲ་བཞག་བཞག་ཡོད་རོ། ད་ཡང་ག་རེ་ཟེར། རྨོངས་དང་བག་མེད་ལེ་ལོ་དང་ལབ་དུས་སྐབས་སུ་ཉོན་མོངས་པའི་ས་མང་ནང་བཞག་བཞག་ཡོད། མདོར་བསྡུ་ན་ཁོང་ཚོས་ཀྱི་ད་ཞལ་ཟས་ད་རོ་བརྒྱ་དང་ལྡན་པའི་ཟས་ཅིག་ལ་དུག་སྤྲད་བཞག་པ་དེ། ད་ཁོང་ཚོས་ཀྱིས་ད་འདི་ཡག་པོ་ཡིན། འདི་གཙང་མ་ཡིན། འདི་ཟ་ཆོག་གི་རེད། དེ་འདྲ་ཅིག་ནང་བཞིན་ཅིག་དཔེ་ལ་མཚོན་ན་དེ་འདྲ་ནང་བཞིན་ཅིག་འགྲོ་གི་འདུག་རོ། གཅིག་དེ་ཁོང་ཚོས་ག་རེ་གསུངས་ཟེར་བ་ཡིན་ན་ད། རྨོངས་དད་དེ་ད་དེང་སང་རྨོངས་དད་ལབ་ཡ་དེ་དཔེ་མི་སྲིད་ཡག་པོ་རེད་ཟེར། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་བརྒྱ་ཆ་60 80་ཟེར་བ། 80་དེ་ལས་ལྷག་ཟེར། ད་གཅིག་གསུངས་སོང་ར། བརྒྱ་ཆ་60 70 80་དེ་ཆ་ཚང་རྨོངས་དད་བྱེད་མཁན་རེད་ནང་པ་སངས་རྒྱས། ད་འདི་ང་བཤད་ཀྱི་མེད་ར། གལ་སྲིད་ཡིན་པ་ཡིན་ན་ཡང་། དེ་རྨོངས་དད་བྱས་པ་ཡིན་ན་དེ་ལ་ང་ཚོ་རྨོངས་དད་སེལ་དགོས་རེད་མ་གཏོགས་ཅིག་མི་བརྒྱ་ཆ་80 90་དེ་རྐུན་མ་རེད་ལབ་པ་ཡིན་ན་རྐུན་མ་ཡག་པོ་རེད་ལབ་ཡ་དེ་ཡོད་མ་རེད་ར། འདི་མ་སེལ་དགོས་རེད། འདི་གཅིག་རེད། གསུམ་པ་དེ་ག་རེ་ཟེར་བ་ཡིན་ན་རྨོངས་དད་དེ་ག་རེ་ཟེར་དམིགས་བསལ་ཞེ་པོ་བཏང་གི་འདུག་རྨོངས་པ་ཟེར་ན་རྨོངས་པ་ཟེར་ན་ཁོང་ཚོ་ག་རེ་གོ་གི་འདུག་ཟེར་བ་ན་མི་ཤེས་པ་མ་རེད། དམིགས་བསལ་ཅིག་རེད། འདི་ཡང་ད་མཛོད་འདི་བ་ལ་ས་ཁ་སང་ར་ཁོང་ཚོས་ལུང་ཞིག་དྲངས་དུས་སྐབས་སུ། ཨ་ཟེར་རྨོངས་པ་ནི་ལས་འབྲས་དང་བདེན་པ་དང་དཀོན་མཆོག་སོགས་མི་ཤེས་པ་སྟེ་མི་གསལ་བ་མ་རིག་པ་དང་གཏི་མུག་གི་མིང་གི་རྣམ་གྲངས་རེད། དེ་འདྲ་ཞིག་གསུངས་བཞག་ཡོད། གཙང་མ་གཙང་རྐྱང་དཔེ་མི་སྲིད་གསལ་པོ་ཡིན་པ་ཡིན་ན་དེ་ལ་དམིགས་བསལ་ཅིག་སྤྲད་ནས་ད་རྨོངས་པ་དེ་འདི་འདྲ་རེད་འདི་འདྲ་རེད་ཞེས་མང་པོ་ཞིག་གསུངས་སོང་། དེ་ལ་ཡང་ད་དཔེ་སོ་སོ་སོ་བསམ་དགོས་ཡ་རེད་བ། སྐད་ཆ་གཉིས་པ་དེ་རེད་བ། དུས་རབས་21་21་གི་སྐད་ཆ་མང་པོ་ཞིག་བཤད་སོང་། དེང་སང་དངོས་གནས་རེད་རེད་བ། དུས་རབས་21་ལབ་ཡ་དེ་དེང་སང་རྒྱལ་བ་རིན་པོ་ཆེ་ཡིན་ན་རེད། རྒྱལ་བ་ཀརྨ་པ་རེད་བ། ནན་ཏན་བྱེད་ཀྱི་ཡོད་རེད་བ། དུས་རབས་21་གི་ལ་ག་འདྲ་ཞིག་དགོས་རེད། དུས་རབས་21་ལ་ག་ལབ་ཀྱི་ཡོད་རེད་ཟེར་ན་ཚན་རིག་གི་དུས་རབས་ལབ་ཀྱི་ཡོད་རེད། ད་ཚན་རིག་གི་དུས་རབས་ངོས་འཛིན་འདི་འདྲ་བྱེད་ཀྱི་ཡོད་རེད། ཚན་རིག་གི་དུས་རབས་ལབ་དུས་སྐབས་སུ་ག་འདྲ་ཅིག་རེད་ལབ་དུས་སྐབས་སུ་ད། ག་རེ་ཟེར། Century of Science ཨིན་ཇི་ནས་ཟེར་ན་རོ། ཚན་རིག་ལབ་དེ་ག་རེད། བརྟག་དཔྱད་བཏང་ཡ། བརྟག་དཔྱད་བཏང་ནས་རིག་པས་ཕར་བརྟག་དཔྱད་བཏང་ཡ་རེད་ཤག་ཟེར། ཡིན་དེ་ལབ་འབྲི་ཡ་ཁོ་རང་མེད་རྒྱུ་དེ་ནི་མ་རེད་ད། ཕར་བསྟན་དགོས་རེད། དངོས་སུ་ཕར་དེ་ནས་བསྟན་དགོས། དེ་འདི་གི་དུས་ཚོད་ཅིག་ལ་སྔོན་མ་མཁན་རིན་པོ་ཆེ་ཅིག་ཡོད་རེད། ང་ཚོ་མཁན་རིན་པོ་ཆེ་ཅིག་ཡོད། ཁོང་གིས་ག་རེ་གསུངས་ཟེར་བ་ཡིན་ན། དེང་སང་ཁོང་ཚད་མ་དཔེ་ཁྲིད་གནང་རོགས། དེང་སང་ད་སྒྲ་གཅན་པ་དང་གཅེར་བུ་པ་དང་ད་ག་རེ་ཟེར་ཁོང་ཚོ་ཡོད་བ་མང་པོ་ཅིག་ང་ཚོ་བྱེ་བྲག་པ་དང་ཁོང་ཚོ་ལ་ཞེ་དྲག་ཞེད་དགོས་མ་རེད། ད་དེང་སང་ཁོང་ཚོ་ཡོད་མ་རེད་ད་ཞེ་དྲག་ད་དེང་སང་ཞེད་དགོས་ཡ་དེ་ཚན་རིག་པ་རེད། རྒྱུ་མཚན་ག་རེ་ཟེར་ཁོང་ཚོ་བརྟག་དཔྱད་བཏང་སླེབས་ཀྱི་ཡོད་རོགས། དེ་བརྟག་དཔྱད་བཏང་བ་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོས་ཡང་བརྟག་དཔྱད་བཏང་ནས་སེམས་ཁམས་རིག་པ་ཡི་སྟེང་ལ་ནང་པ་སངས་རྒྱས་ལས་ལྷག་མི་འདུག་དེ་འདྲའི་ལབ་པའི་གནས་སྟངས་ལ་ཁྱེད་ཚོ་དེ་ཡང་ནི་རང་སྲོག་རང་གིས་བཅད་པ་ནང་བཞིན་བྱས་ནས་ཡང་ནི་དངོས་གནས་ཁོ་རང་རྨོངས་དད་ཡག་པོ་རེད། རྨོངས་དད་བླང་བྱ་རེད་དེ་གསུངས་བསྡད་པ་ཡིན་ན་ཡང་ནི་ངའི་བསམ་བློ་ལ་ཐབས་སྡུག་པོ་རང་རེད་ཞུ་ཡ་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་གི་གོང་དུ་དགག་ཕྱོགས་དང་བསྒྲུབ་བྱ་གཉིས་ཀའི་ཐོག་ནས་ཐོག་མ་བརྗོད་གཞི་བཏིང་བ་ཟེར་མཁན་དེ་ཡང་གྲུབ་པ་རེད། གོམ་པ་དང་པོ་དེ། དེ་ནས་གོམ་པ་གཉིས་པ་དེ་རྩོད་གླེང་གི་དངོས་གཞི་དེ་རེད། ཕན་ཚུན་སྤེལ་མར་བྱས་ནས་དགག་ཕྱོགས་དང་བསྒྲུབ་བྱ་གཉིས་ཀའི་རིམ་པས་རིམ་པས་བྱས་ནས་ཡག་པ་དགག་བཞག་གནང་ཡ་དེ་གི་ཨ་ནི་རྩོད་གླེང་གི་དངོས་གཞི་དེ་ཆགས་བསྡད་ཡོད་རེད། དེ་རྩོད་གླེང་དངོས་གཞི་དེ་ཡང་གྲུབ་པ་རེད། ད་སྤྱིར་བཏང་ང་རང་ཚོ་དེ་དུས་ཚོད་འདྲ་བོ་དེ་ཆུ་ཚོད་8་དང་ཕྱེད་ཀ་ནས་ཆུ་ཚོད་10་པའི་བར་དུ་རེད། ད་ལྟ་ཆུ་ཚོད་9་དང་སྐར་མ་22་རེད་འདུག་ད་དུང་ཡིན་ན་ཆུ་ཚོད་ཕྱེད་ཀ་ལྷག་ཙམ་དེ་འདྲ་ཅིག་ཡོད་བསྡད་པ་རེད། འདི་ཡིན་དུས་ཙང་ནས་ང་ཚོ་ལ་ད་ལྟ་དུས་ཚོད་ག་རེ་ཟེར་ན་སྐར་མ་20་ཡོད་རེད། ད་དུང་ཡིན་ན་ཡང་གོམ་པ་གསུམ་པ་དེ་ལ་སྐར་མ་20་ཡོད་རེད། ད་མཐའ་མ་དེ་ག་རེ་ཟེར་ན་གོམ་པ་གསུམ་པ་དེ་ཨ་ནི་དགག་ཕྱོགས་སྒྲུབ་བྱེད་གཉིས་ཀའི་གི་རྩོད་གླེང་མཇུག་བསྡོམས་གནང་ཡས་རེད། དགག་ཕྱོགས་ཀྱི་ཡིན་ན་ཡང་ད་ལྟ་མང་པོ་ཞིག་ལུང་རིགས་ཀྱི་ཐོག་ནས་གྲུབ་སོང་བཀག་སོང་། དགག་སྒྲུབ་གཉིས་ཀའི་གི་མཇུག་བསྡོམས་དེ་གནང་ཡ་རེད། བྱས་ཙང་ད་ང་ཚོ་དེ་གི་རེའུ་མིག་ལྟར་དུ་ན་ཅ་པ་དེ་འཁེལ་བསྡད་ཡོད་རེད། ཀ་ཁ་ག་ང་ཅ། ཅ་ དཔྱད་པ་དེ་འཁེལ་བསྡད་ཡོད་རེད། ད་དེ་རིང་ང་ཚོ་དེ་མིང་དེ་ཡར་མར་བལྟས་ཟེར། སང་ཉིན་གྱི་བགྲོ་གླེང་དེ་ལ་ཀ་པ་དེ་ལ་ཏག་ཏག་ཀ་པ་དེ་མི་དེ་ཡོད་པ་ཅིག་ཀ་པ་ལ་འོང་དུས་ཀ་པ་མི་དེ་ཏག་ཏག་བསྡད་པ་ཅིག་ཁ་པ་ལ་དང་ཁ་པ་ཏག་ཏག་བསྡད་བསྡད་པ་ཅིག་དེ་རིང་ངས་དེ་ཁ་པ་ལོག་འོང་དུས་ལ་ཀ་པ་དེ་སྔོན་ལ་སླེབས་བསྡད་འདུག་དེ་ཡིན་དུས་ཙང་དེ་ནས་མ་ཡིན་པ་ཅིག་ང་ཚོ་རེའུ་མིག་དེ་ལ་ཏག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 ་བསྡད་ཐུབ་པ་ཅིག་ང་ཚོ་དེ་གཙོ་སྐྱོང་བྱེད་མཁན་ཡིན་ན་ཡང་སྟབས་བདེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ངས་དེ་ག་རྨོངས་འཆར་ཞུ་ཡ་ཡིན། ད་ང་ཚོ་དེ་ད་དེ་ག་ད་ལྟ་རྟེན་འབྲེལ་དབང་དུ་དཔྱད་པ་ལབ་ན་མཐའ་མ་དེ་རེད། དཔྱད་པ་དེ་ལ་དགག་ཕྱོགས་ཀྱི་དཔྱད་པ་དང་སྒྲུབ་ཕྱོགས་དཔྱད་པ་གཉིས་ཡོད་པའི་ནང་ནས་ཐོག་མར་སྒྲུབ་ཕྱོགས་ཀྱི་དཔྱད་པ་ནས་ཨ་ནི་སོ་སོ་གི་རྨོངས་དད་དད་པ་ཡིན་ཟེར་བའི་གི་ད་ལུང་རིགས་ཀྱི་ཐོག་ནས་མཇུག་སྡོམ་ད་གྲུབ་པའི་མཇུག་སྡོམ་ཅིག་གནང་རོགས་གནང་། སྐར་མ་10་ཡོད། དབུ་འཛུགས་གནང་རོགས་གནང་། ད་དེ་རིང་རྨོངས་དད་དེ་བརྗོད་གཞི་ཡིན་མིན་སྐོར་ལ་ད་ཚང་མས་ཀྱི་ད་དེའི་སྐོར་ལ་རྒྱས་ཤིང་རྒྱས་པ་མང་པོ་ཅིག་གསུངས་སོང་། ད་འདི་རྨོངས་དད་ཟེར་བ་དེ་ལ་ཡང་རྣམ་པ་མི་འདྲ་བ་གཉིས་ཀྱིས་ཤེས་དགོས་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་དད་ཅིག་དང་། ལས་འབྲས་ལ་ཡིད་ཆེས་མེད་པའི་སྒོ་ནས་རྨོངས་དད་ཀྱི་རྣམ་པ་གཉིས་འདྲ་བོ་ཞིག་བྱ། ད་ལྟ་ང་ཚོ་སྐབས་སུ་བབ་པ་གི་འདི་ནང་ཆ་རྨོངས་དད་ཞེས་པ་དེ་དད་པ་རེད་འདུག་ཡིད་ཆེས་པ་ཞིག་དགོས་ཀྱི་འདུག་ལབ་ནས། མངོན་པ་ཀུན་བཏུས་ཀྱི་དེ་གསུམ་ཆ་ལུང་དྲངས་ཡོང་དུས་དེ། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་དད་བཞག་རྒྱུ་རེད། དེ་བཞག་ཅིང་འགྲོ་བསྡད་ཡོད་རེད། དེ་ལ་ཡང་རྨོངས་དད་ཟེར་ནས་རྒྱག་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཁོང་རང་གི་དད་པ་བྱེད་ས་གི་ཡུལ་དེ་གི་ཡོན་ཏན་དང་ནི་ཁྱད་ཆོས་ཆ་ཚང་བ་ཅིག་མ་མཐོང་། དེ་ལ་ཡང་རྒྱུ་མཚན་ཡང་ཡང་དག་ཅིག་མ་ཤེས་པའི་སྒོ་ནས། དེ་ལ་དད་པ་འགྲོ་ནས་འོང་དུས་དེ་ལ་རྨོངས་དད་ཟེར་ནས་དེ་ཀ་ཐ་སྙད་ད་གསར་པ་ཟེར་ན་མི་འདྲ་ད་དེ་འདྲ་ཅིག་བཏགས་ཡོད་པ་རེད། སྤྱིར་བཏང་ང་ཚོ་ནང་པའི་གི་ཆོས་ནང་ཆ་བཀའ་དང་བསྟན་བཅོས་མང་པོ་ཅིག་ནང་ཆ་རྨོངས་དད་ཟེར་བ་འདི་ད་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ལ་དུས་རབས་20་དང་21་ཡས་མས་ར། རྨོངས་དད་ཞེས་པ་དེ་ཆོས་ལུགས་དུག་ཏུ་བརྩིས་པ་དང་ནི་དད་པ་དུག་ཏུ་བརྩིས་པ། མི་ཁ་ཤས་ཀྱིས་ད་དེ་རྒྱུ་མཚན་ཞིབ་ཕྲ་ཡག་པོ་ཅིག་མི་ཤེས་ནས་ད་དེ་ལ་དད་པ་སྐྱེ་བ་དང་གུས་པ་སྐྱེ་བ་དེ་རྨོངས་དད་རེད་ཟེར་ནས་ད་དེ་ཡི་གི་རྨོངས་དད་འདི་ད་ད་ལྟ་ཡི་གི་དུས་ལ་ཏོག་ཙམ་ཆ་ཆེ་ཟེར་དགོས་ལ་རེད། ད་དེ་འགྲོ་བསྡད་ཡོད་རེད། ད་གང་ལྟར་ཀྱང་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་རྨོངས་ནས་དད་པ་བཞག་ཟིན་ཡིན་ན་འདྲ། རྒྱུ་མཚན་ཡང་དག་པའི་སྒོ་ནས་ཤེས་ནས་དད་པ་བཞག་ཟིན་ཡིན་ན་རྨོངས་དད་ཡིན་ན་འདྲ་ཤེས་དད་ཡིན་ན་འདྲ། གང་ལྟར་ཀྱང་ཁོ་ལས་འབྲས་ལ་ངེས་པར་དུ་ཡིད་ཆེས་པ་ཞིག་དགོས་པ་རེད། དེ་དགོས་པ་ཡང་ད་ཅི་གོང་དུ་ཆོས་མངོན་པ་མཛོད་དང་ནི་ཆོས་མངོན་པ་ཀུན་བཏུས་ཐམས་ཅད་ཀྱི་ལུང་དྲངས་པ་རེད། ཡོད་པ་ཉིད་དང་ཡོན་ཏན་གྱི་དང་ནི། ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་ཟེར་གསུངས་པ་རེད། དེ་ཡོད་པ་ཟེར་བ་དེ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་པ་དགོས་གསུངས་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་རྩ་བ་ཉིད་ནས་མེད་མཁན་གྱི་གང་ཟག་ཅིག་གིས་དགེ་བ་སྒྲུབ་པ་དང་སྡིག་པ་སྤོང་བ་ཅིག་ཕལ་ཆེར་མི་སྲིད་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་མི་སུ་ཡིན་ན་ཁོང་གི་རྒྱུད་ལ་རྨོངས་དད་ཅིག་ཡོད་ན། དགེ་བ་ཡང་ཆེར་ཆེར་གཏོང་བ་ཅིག་དང་སྡིག་པ་ཡང་ཉུང་རུ་ཉུང་རུ་གཏོང་བ་ཡིན་དུས་དེ་འདྲ་བོ་གི་རྨོངས་དད་དེ། རྒྱུད་ལ་ཡོད་ན་ཕན་ཐོགས་པ་ཅིག་མ་གཏོགས་གནོད་བྱེད་པ་ཅིག་ཕལ་ཆེར་མི་འདུག་དྲན་གྱི་འདུག་ད་ལྟའི་རྨོངས་དད་ཞེས་པ་འདི་དམ་པའི་ཆོས་ཕྱོགས་ནས་བཤད་པ་དང་ནི་འཇིག་རྟེན་གཉིས་ཀྱི་སྒོ་ནས་བཤད་པ་ཡིན་ན། དམ་པའི་གི་ཆོས་ཕྱོགས་ནས་བཤད་པ་ཡིན་ན་རྨོངས་དད་ཟེར་བ་འདི་ལ་བརྟེན་ནས་དགེ་བའི་རྩ་བ་འབྱུང་བ་མང་པོ་ཅིག་བཤད་ཡ་ཡོད་རེད། དཔེ་བཞག་པ་ཡིན་ན། ཨ་མ་རྒན་མོ་གཅིག་གིས་ཁྱི་གི་སོ་ལ་དེ་རྨོངས་དད་བྱས་ནས། ཕྱིས་སུ་ད་ཁྱི་གི་སོ་ལ་རིགས་སྲས་འཁྲུངས་པ་དང་། ཡང་ཨ་མ་རྒན་མོ་ཁོ་རང་རྗེས་མ་ཤི་དུས་སྐུ་ཡང་འཇའ་ལུས་སུ་འགྲོ་བ་རེད་ཟེར་ནས་དེ་འདྲ་བཤད་ཡ་ཡོད་རེད། དེ་ཡང་ཁོ་རང་རྨོངས་དད་བྱས་པ་ལ་བརྟེན་ནས་ཆགས་པ་རེད། དེ་མ་ཚད་པ་གི་ཚ་ཚ་གཅིག་གིས་མི་གསུམ་ལ་དགེ་རྩ་འཇོག་བྱེད་ཡ་ཡོད་རེད། དང་པོ་དེ་ཚ་ཚ་པ་ཁེ་དེ་རྨོངས་དད་ཀྱི་སྒོ་ནས་ཚ་ཚ་པ་ཁེ་དེ་ཁོ་རང་བཤད་མ་དགོས་པ་རེད། དེ་གི་ཕྱིས་སུ་མི་གཅིག་ཡོང་ནས། འོ་ད་ཚ་ཚ་དེ་འདི་འདྲ་ཟིག་བཞག་ན་འགྲིག་གི་མི་འདུག་ཆུ་དང་ཆར་པ་གིས་ཕོག་པ་ཡིན་ན་འདི་ཚ་ཚ་དེ་ད་མེད་པ་ཆེ་རེད་དྲན་ནས་ད་ང་ཚོ་སྐྱ་པ་ལ་ཡོད་བ་ལྷུང་གོ་ཅིག་ལེན་ནས་ཚ་ཚ་མགོ་ལ་འདི་འདྲ་ཟིག་བསྐུམ་བཞག་ཡོད་པ་རེད། དེ་བསྐུམ་བཞག་པ་ལ་བརྟེན་ནས་ཁོང་གི་རྒྱུད་ལ་དགེ་བའི་གི་རྩ་བ་ཅིག་སྐྱེས་ཡོད་པ་རེད། དེའི་ཕྱིས་སུ་མི་གཅིག་འོང་ནས་བ་པ་ད་དཔེ་བསགས་སོང་འདི་ཚ་ཚ་མགོ་ལ་འདི་འདྲ་བོ་གི་ལྷུང་དང་དེ་འདྲ་བཞག་ཡོད་མ་རེད་དྲན་ནས་དེ་གི་ལྷུང་གོ་དེ་ཚོ་ཕར་ལེན་ལེན་ནས་འོང་དུས་ཁོང་གི་རྒྱུད་ལ་ཡང་དགེ་བའི་གི་རྩ་བ་ཅིག་སྐྱེས་ནས་ཡོད་རེད། དེ་འདྲ་བོ་བཤད་ཡ་ཡོད་རེད། ད་འོ་དེ་མ་ཚད་པའི་གི་རྒྱལ་པོ་ཨ་ཤོ་ཀ་དང་ནི། རྒྱལ་པོ་ང་ལས་ནི་དགེ་སློང་ལམ་ཆུང་ཟེར་ན་འདྲ། དང་པོ་ད་འོ། ཀོང་པོའི་བུ་ཟེར་ནས་ད་དེ་ཚོ་ལ་མང་པོ་ཅིག་བཤད་ཡ་ཡོད་རེད། ད་ཚང་མ་ན་ཐང་ཅིག་ནས་རེ་རེ་རེ་བཤད་མི་དགོས་པ་ཅིག་ཀོང་པོའི་བུ་དེ་ག་རེ་ཟེར་གི་སོང་ན། རྨོངས་དད་ཀྱི་སྒོ་ནས་ལྷ་ས་ཇོ་བོ་གི་ཞལ་གཟིགས་པ་དང་ནི་ཞལ་ནས་གསུང་ཐོས་པ་དེ་དེ་འདྲ་མང་པོ་ཅིག་བཤད་ཡ་ཡོད་རེད། ང་རང་ཚོ་མཚན་ཐོ་ནང་ལ་ཡང་གསུངས་ཡོད་པ་རེད། མཚན་ཐོ་དུ་ཀློག་པ་ཙམ་གྱིས་མ་ཟད་དེ་ལ་གུས་པ་བྱས་པ་ཙམ་གྱིས་ཀྱི་དེའི་གི་བསོད་ནམས་དེ་དཔེ་ཚད་མེད་པ་ཡོད་གསུངས་ཡོང་དུས། དེ་ག་རེ་ཟེར་དགོས་སོང་ན་ཤེས་ནས་ཡང་དག་པ་ཅིག་དགོས་ལ་ནི་དེ་འདྲ་བ་བྱས་ན་ད་བཤད་མ་དགོས་པ་རེད། ད་ནི་ཡིན་ན་ཡང་རྒྱུ་མཚན་ཞེ་དྲག་མ་ཤེས་ནས་དེ་ལ་གུས་པ་བྱས་པ་ཙམ་གྱིས་ཀྱི་དེ་ལ་བསོད་ནམས་དང་ནི་ད་བསམ་གྱིས་མི་ཁྱབ་པ་ཡོད་དེ་འདྲ་གསུངས་པ་རེད། ད་འཇིག་རྟེན་གྱི་ཕྱོགས་སུ་བཤད་པ་ཡིན་ན། ང་རང་ཆུང་ཆུང་ཁ་ནས་ཕ་མ་དང་ནི་རྒན་རྒོན་དེ་ཚོ་གིས་བསླབ་བྱ་གནང་ཡོང་དུས། དོན་མེད་ས་ལ་ས་བརྐོ་ཡ་དང་རྡོ་བརྐོ་ཡ་ཡོད་མ་རེད། དོན་དག་མེད་ས་ལ་རྩི་ཤིང་དང་ཤིང་དེ་ཚོ་གང་བྱུང་མང་བྱུང་བཅད་ཡ་ཡོད་མ་རེད་མ་གཏོགས་སྡིག་པ་བསགས་རེད། དེ་མ་ཚད་ཆུ་དང་ནི་མཚོ་ཡོད་རེད། དེའི་ནང་དུ་གཅིན་དང་སྐྱག་པ་ཡང་གཏོང་ཡ་ཡོད་མ་རེད། དེ་འདྲ་བོ་གཏོང་པ་ཡིན་སོང་ན་ཆུ་ཡི་ནང་ལ་ཆུ་ཡི་ལྷ་མོ་21ཟེར་ཡ་ཡོད་རེད། ཡ་དེ་ཚོ་ལ་བཙོག་ཕོག་པ་དང་དེ་ས་བདག་ལྷ་གཉན་དེ་ཚོ་ཁྲོས་ནས་འོང་ནས། སོ་སོ་ལ་གནོད་བྱས་ནས་དེ་འདྲ་བྱས་ཡོད་རེད་ལ་ནི། དེ་ཐམས་ཅད་ཁོང་ཚོ་གི་རྨོངས་དད་ཀྱི་སྒོ་ནས་བཤད་ཡོད་པ་རེད། ད་འོ་དེ་མ་ཟད་རི་གི་རྩ་ལ་ལ་ཤིང་དང་ནི་རྩི་ཤིང་དེ་འདྲ་ནགས་ཚལ་སྙིང་རྗེ་མོ་འདྲ་ཤིང་དང་དེ་ཚོ་ཡག་པོ་ཡོད་པ་ཡིན་སོང་ན་དེའི་མགོ་ལ་ཁ་བཏགས་གཏོང་། དེའི་མགོ་ལ་རས་དང་སེར་པོ་དང་རས་དམར་པོ་གི་ནི་གི་ད་བཏགས་བཞག་ནས་ད་འདི་ཚེ་ཐར་གཏོང་ཡིན། འདི་ཁྱེད་རྣམ་པ་མ་བཅད་རོགས་མ་གཏོགས་འདི་ལ་ཡོད་དེ་འདྲ་བཅད་པ་ཡིན་སོང་ན་སྡིག་པ་དང་དེ་འདྲ་རྒྱ་ཆེ་པོ་ཡོད་རེད་ཟེར་ནས་བཀའ། ཆུ་གཙང་མ་དང་ཆུ་དྭངས་མ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཡང་ཆུ་མིག་རེད། ལྷ་གཉན་ས་བདག་གི་དེ་འདྲ་བ་གནས་ས་ཡོད་པ་རེད། དེ་ལ་དེ་འདྲ་ཁྱེད་རང་ཚོ་བྱེད་ཡ་ཡོད་མ་རེད་མ་གཏོགས། དེ་ལ་སྡིག་པ་དང་དེ་འདྲ་གནོད་པ་དང་འདྲ་མང་པོ་ཅིག་བྱུང་ནས་ཡོང་རེད་ཟེར་ནས་དེ་འདྲ་བོ་གི་བསླབ་བྱ་དེ་ཡང་ང་རང་གི་ཆུང་ཆུང་ཡིན་དུས་ཡིན་ན་ཡང་ཕ་མ་དང་དེ་ཚོ་གིས་དེ་འདྲ་བསླབ་བྱ་སྤྲད་མྱོང་། ཡིན་ན་ཡང་དེ་འདྲ་བོ་གི་བསླབ་བྱ་དེ་ང་ཚོ་ངའི་འདྲ་བོ་གི་ཕ་མ་གིས་གཅིག་པོ་གིས་བཤད་བཞག་པ་རེད་ཟེར་ན་དེ་མ་རེད། རྒན་པ་ཚང་མ་གི་ཁ་ནས་དུས་རྒྱུན་དུ་སོ་སོ་གི་སྤོ་བོ་དང་ནི་སོ་སོ་གི་སྤུན་མཆེད། གཞོན་པ་དེ་ཚོ་ལ་དེ་འདྲ་བོ་གི་བསླབ་བྱ་སྤྲད་གི་རེད། ལམ་སྟོན་དེ་འདྲ་གནང་གི་རེད། དེ་མ་ཚད་ཁྱེད་རང་ཚོ་གིས་ཡང་དེ་འདྲ་བོ་ད་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། ད་གང་དེ་ད་དེང་སང་གི་ད་དེ་ལ་བསམ་བློ་ཡག་པོ་ཅིག་གཏོང་པ་ཡིན་ན། དེ་ཡང་ཕྱི་འཇིག་རྟེན་གྱི་དང་ནང་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཆེན་པོ་ཅིག་ཡོད་དུ་དྲན་གྱི་འདུག་གང་རེད་ཟེར་ན་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་མང་པོ་ཅིག་གིས་ཁོར་ཡུག་སྲུང་སྐྱོབ་བྱེད་པ་དང་ཁོར་ཡུག་གཙང་སྦྲ་བྱེད་པ། དེ་ཐམས་ཅད་དེ་ད་ལྟ་ཞེ་པོ་ཅིག་བྱེད་དུས་ཁོར་ཡུག་དེ་དེ་ལ་ས་བརྐོ་ཡ་དང་རྡོ་བརྐོ་ཡ་དང་ཤིང་དང་ནགས་ཚལ་དེ་ཚོ་གང་བྱུང་མང་བྱུང་བྱེད་པ་ཡིན་སོང་ན་འཛམ་བུ་གླིང་འདིའི་ཕྱི་ཡི་སྣོད་བཅུད་ཀྱི་དེ་བཅུད་འདྲ་དུ་མེད་པ་ཆགས་ནས་དེ་འབྱུང་བ་ཆེན་པོ་བཞི་ཡི་གི་གནོད་པ་མང་པོ་ཅིག་བྱེད་པ་ལ་བརྟེན་ནས་ང་རང་ཚོ་སེམས་ཅན་ད་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ཨ་མ་རྒན་མོ་སོ་སོ་གི་མིང་དྲན་མི་ཤེས་ཀྱི་དེ་འདྲ་བོ་གི་རྨོངས་དད་ཅིག་གིས་ང་ཚོ་དེ་ཚོ་ལ་བསླབ་བྱ་དང་ནི་ལམ་སྟོན་ཟེར་ན་མི་འདྲ། དེ་འདྲ་ཅིག་གནང་དོ་དུ་དཔེ་མི་ཚད་ཀྱི་དེ་ཡ་མཚན་པོ་དང་ཧང་སང་བ་ཅིག་རེད་དྲན་གྱི་འདུག་དེ་འདྲ་བོ་གི་ད་ང་ཚོ་ཚན་རིག་པ་དེ་ཚོ་གི་ཡང་ཁོར་ཡུག་དང་དེ་ཚོ་ཡང་གཙང་སྦྲ་མ་བྱས་པ་ཡིན་ན་དེའི་གི་ཕྱི་ལ་ཁོར་ཡུག་ལ་བརྟེན་ནས་ནང་གི་ད་སེམས་ཅན་དེ་ཚོ་ལ་ནད་འདྲ་མི་འདྲ་ཕོག་པ་དང་ནི་དེ་ནད་ངོ་མི་ཟིན་པ་དང་ཡིན། ད་དེ་འདྲ་ཅིག་གི་མང་པོ་ཅིག་བྱས་ཡོད་རེད། ད་དེ་འདྲ་ཡིན་དུས་ད་རྨོངས་དད་ཟེར་བ་དེ་ལ་ཁ་ཡོད་ཚད་ཐམས་ཅད་ཀྱིས་དེ་ལ་དགག་པ་བརྗོད་པ་ཅིག་དང་སེམས་ཡོད་ཚད་ཐམས་ཅད་ཀྱིས་དེ་ལ་ཞེན་པ་ལོག་པ་ཅིག་རྩ་བ་ཉིད་ནས་རེད་དྲན་གྱི་མི་འདུག་དེ་འདྲ་ཡིན་དུས་རྨོངས་དད་ཟེར་བ་དེ་ཡོད་ན་དགེ་མཚན་ཅིག་མ་གཏོགས་དེ་ཡོད་ན་གནོད་སྐྱེལ་བ་ཅིག་ཕལ་ཆེར་མི་འདུག་དྲན་གྱི་འདུག་ད་ཁ་ཤས་ལ་ལ་ཅིག་ད་གང་ཟག་རིགས་གཅིག་རིགས་གཉིས་ད་དེ་རྨོངས་དད་ལ་བརྟེན་ནས་ག་རེ་ཡོད་སྲིད་པ་རེད། དེ་འདྲ་རིགས་གཅིག་རིགས་གཉིས་ལ་ཡོད་པ་ལ་བརྟེན་ནས་ང་ཚོ་དེ་ཚང་མ་ད་དགག་དགོས་པ་ཡིན་ན། དེ་བྱང་ཆུབ་སེམས་ཀུན་ནས་བསླངས་པའི་གི་མི་ཟེར་མཁན་ཡོད་རེད། དེ་བླ་མ་དགེ་སློང་གི་མི་ཟེར་མཁན་ཡོད་རེད། དེ་ཐམས་ཅད་ང་ཚོ་ད་མི་ཉིད་དུ་ཟིན་ཏེ་དགག་པ་བརྗོད་ན་དེ་དགག་པ་བརྗོད་མཁན་ཁོ་རང་གི་བསམ་བློ་ཡག་པོ་མ་གཏོང་བའི་རྟགས་རེད་མ་གཏོགས་ཕར་ཕྱོགས་པོ་གི་གཞན་ལ་ད་སྐྱོན་རྩ་བ་ཉིད་འགྲོ་གི་མི་འདུག་དྲན་གི་འདུག་